འོ་ཡ། ཕྲུ་གུ་ཆུང་ཆུང་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་དཀོན་མཆོག་གསུམ་འགྲེལ་བཤད་རྒྱག་གི་ཡིན། དཀོན་མཆོག་གསུམ། ད་དཀོན་མཆོག་གསུམ་ཡོད་རེད་བ། ང་ཚོ་ནང་གི་དཀོན་མཆོག་གསུམ་ལ་ཨ་ནི་ལ་དེ་དུས་ལ། ཡ་ད་དཀོན་མཆོག་གསུམ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། སངས་རྒྱས་དཀོན་མཆོག་ཨ་ནི་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་འོ་དེ་གསུམ་དེ་ཨ་ནི་དཀོན་མཆོག་གསུམ་རེད། ད་དེ་རིང་ང་ཚོ་ཨ་ནི་དཀོན་མཆོག་གསུམ་མི་གསུམ་ནང་ནས་ཨ་ནི་ག་རེ་སྐོར་བཤད་པ་ཡིན་ལབ་ན། ཨ་ནི་སངས་རྒྱས་དཀོན་མཆོག་སྐོར་བཤད་ཡིན། ལགས་སོ། སངས་རྒྱས་དཀོན་མཆོག་ཐིག་དམར་པོ་དེ་ནང་ང་ཚོ་ག་རེ་བཞག་འདུག་སངས་རྒྱས་དཀོན་མཆོག་སྒང་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་སྐུ་འདྲ་ཞིག་འདུག་བ། འོ་དེ་རེད། ད་སངས་རྒྱས་དཀོན་མཆོག་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དེ་བརྗོད་བྱེད་རེད་བ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་འདི་ནས་ཀྱི་ཡོད་པ་སོ་སོ་གི་ཨ་ནི་སེམས་པ་ནང་བསམ་བློ་གཏོང་དགོས། ད་སངས་རྒྱས་དཀོན་མཆོག་ཡང་ང་ཚོ་འདི་སྐུ་འདྲ་ཅིག་འདུག་བ། འདི་སངས་རྒྱས་དཀོན་མཆོག་གི་ནི་སྐུ་འདྲ་རེད་མ་གཏོགས་སངས་རྒྱས་དཀོན་མཆོག་ངོ་མ་མ་རེད་བ། སངས་རྒྱས་དཀོན་མཆོག་ངོ་མ་དེ་ད་འདི་ག་ནི་འདི་འདྲ་བོ་ཅིག་སྔས་མ་ཨ་ནི་ཕེབས་པ་རེད་བ། འོ་དེ་ལ་སངས་རྒྱས་དཀོན་མཆོག་གསུམ་བཏང་གི། ད་ང་ཚོ་ལ་མར་ཆོས་གསུང་མཁན། ང་ཚོ་ལ་ལམ་ཁ་སྟོན་མཁན། ང་ཚོ་ལ་བསླབ་བྱ་རྒྱག་མཁན་དེ་སངས་རྒྱས་དཀོན་མཆོག་དེ་ངོ་མ་དེ་དེ་རེད་བ། ད་འདི་སངས་རྒྱས་དཀོན་མཆོག་གི་སྐུ་འདྲ་རེད་བ། ལགས་སོ། དང་པོ་སངས་རྒྱས་དཀོན་མཆོག་ང་ཚོ་ཚང་མ། ང་ཚོ་ནང་པ་ཚང་མ་ཁོང་གི་སློབ་མ་རེད། ད་ང་ཚོ་ཚང་མ་ནང་པ་ཡིན་ལབ་པ་རེད་བ། དེ་དུས་ང་ཚོ་ནང་པ་ཚང་མ་དེ་ཁོང་གི་ག་རེ་རེད་ཟེར་ན། ཁོང་གི་སློབ་མ་རེད། ཁོང་གི་དགེ་ཕྲུག་རེད། འོ་དེ་དུས་ཁོང་གི་ག་རེ་ཨ་ནི་ང་ཚོ་དགེ་རྒན་འདྲ་བོ་རེད། དེ་དུས་ང་ཚོ་ནང་པ་ཚང་མ་གི་ཁོང་གིས་ནི་གསུངས་པ་ཚོ་ལ་ཡག་པོ་ཉན་འཇོག་བྱེད་དགོས་རེད་བ། དེ་དུས་སངས་རྒྱས་ཀྱིས་ང་ཚོ་ལ་མང་པོ་གསུངས་ཡོད་རེད་བ། འོ་དེ་བྱས། འཁོར་ན་སྡུག་བསྔལ་ཚང་མ་ལས་གྲོལ་ཚར་བ་རེད། ད་སངས་རྒྱས་དཀོན་མཆོག་ཁོ་རང་ག་འདྲ་ཅིག་ཡོད་རེད་ཟེར་ན། ཁོ་རང་ལ་སྡུག་བསྔལ་ཚང་མ་སྤངས་ཚར་བ་རེད། སྡུག་བསྔལ་ཚང་མ་སྤངས་ཚར་ནས་ཁོ་རང་གི་རྒྱུད་ལ་སྡུག་བསྔལ་ཟེར་དེ་རྩ་བ་ནས་ཡོད་མ་རེད། སངས་རྒྱས་དཀོན་མཆོག་ལ་ཁོ་རང་ལ་ནི་དཀའ་ངལ་དང་། ང་ཚོ་ལ་ནི་དཀའ་ངལ་ཡོང་གི་འདུག་བ། ཨ་ནི་སྡུག་པོ་དང་དེ་ནས་ཅི་ཡང་ཡོད་མ་རེད། ང་ཚོ་ལ་མཚམས་མཚམས་ལ་ཚ་བ་སླེབས་བྱས་ཚ་བ་གི་དཀའ་ངལ་འཕྲད་ཀྱི་འདུག་བ། སོ་སོ་ལ་ནི་གྲང་མོ་ཆགས་བྱས་གྲང་མོ་གི་དཀའ་ངལ་འཕྲད་ཀྱི་འདུག་བ། མཚམས་མཚམས་ལ་ང་ཚོ་གྲོད་ཁོག་དང་ནི་མགོ་ན་ཡ་དང་དེ་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེ་ཡི་དེ་ང་ཚོ་དང་ཁྱོན་ནས་འདྲ་གི་ཡོད་མ་རེད། སངས་རྒྱས་དཀོན་མཆོག་དེ་ཨ་ནི་ཁོ་རང་ལ་དཀའ་ངལ་དང་སྡུག་བསྔལ་དང་ཅི་ཡང་ཡོད་མ་རེད། ན་ཡ་དང་ཚ་ཡ་ཡོད་མ་རེད། དེ་ཡི་དེ་ཁོ་ན་སྡུག་བསྔལ་ཚང་མ་ལས་ནི་གྲོལ་ཚར་བ་ཞིག་རེད། འོ་སྡུག་བསྔལ་ཚང་མ་ལས་གྲོལ་ཚར་བ་ཞིག་རེད། ཡ་དེ་ཡི་དེ་ནི་སངས་རྒྱས་དཀོན་མཆོག་ཟེར་ཡ་དེ་ང་ཚོ་དང་ནི་ཁྱད་དུ་འཕགས་པ། ང་ཚོ་ལས་ལྷག་པ་ཞེ་པོ་ཅིག་འདུག་བ། འོ་དེ་ཡི་དེ་ང་ཚོ་ག་ནི་ཁོ་ལ་རོགས་པ་བྱེད་རང་བྱེད་ཟེར་ནས་ཨ་ནི་སངས་རྒྱས་ལ་ཡང་ང་ཚོ་ཞུ་བ་རྒྱག་བསྡད་པ་རེད་བ། འོ་ཡ། ཁོ་ན་ཤེས་བྱ་ཡོན་ཏན་ཚང་མ་མཁྱེན་མཁན་ཞིག་རེད། ད་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཁོ་རང་ན་ག་རེ་ཡོད་རེད་ཟེར་ན། ད་བློ་སྦྱོང་ཚང་མ་ཤེས་མཁན་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔས་མ་ནས་ཁོ་བློ་སྦྱོང་ཞེ་པོ་བྱས་བྱས་ནས་ཁོ་སངས་རྒྱས་པ་རེད་བ། དེ་དེ་ང་ཚོ་ཡང་བློ་སྦྱོང་ཡག་པོ་བྱས་ནས་འདུག་སེ་བྱས་པ་ཡིན་ན་ག་ལེ་ག་ལེ་ནི་སངས་རྒྱས་དཀོན་མཆོག་ཆགས་ཡ་ཡོད་རེད་བ། ང་ཚོ་ཡང་སངས་རྒྱས་དཀོན་མཆོག་ཆགས་ཡ་ཡོད་རེད་ད། དེ་ཡིན་དུས་ང་ཚོ་སངས་རྒྱས་དཀོན་མཆོག་ཆགས་ཡ་མེད་མཁན་དེ་ནི་མ་རེད། ང་ཚོ་ཡང་ཡག་པོ་ཡག་པོ་བྱས་པ་ཡིན་ན་ག་ལེ་ག་ལེ་ཨ་ནི་ང་ཚོ་སངས་རྒྱས་དཀོན་མཆོག་ཆགས་འགྲོ་གི་རེད། འོ་དེ་ཡིན་དུས་སངས་རྒྱས་དཀོན་མཆོག་གི་ཤེས་བྱ་ཡོན་ཏན་ཚང་མ་མཁྱེན་མཁན་ཞིག་རེད། བློ་སྦྱོང་ཚང་མ་ཤེས་ཀྱི་ཡོད་པ། ད་སངས་རྒྱས་ཀྱིས་ང་ཚོ་བློ་སྦྱོང་བྱས་ནས་མ་ཤེས་ཡག་གི་བློ་སྦྱོང་ཅི་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་བློ་སྦྱོང་ཨ་ནི་མ་ཤེས་ཡ་དཔེ་མང་པོ་འདུག་བ། དེ་ཡིན་དུས་ང་ཚོ་སྦྱང་དགོས་ཀྱི་འདུག་བ། ང་ཚོ་མ་སྦྱོང་ན་ང་ཚོ་ནི་ལས་སླ་པོ་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོ་ཡང་སངས་རྒྱས་སྔས་མ་སྦྱངས་པ་ནང་བཞིན་ང་ཚོ་ཡང་དཀའ་ལས་རྒྱག་བྱས་སྦྱངས་པ་ཡིན་ན་ང་ཚོ་ཡང་ཨ་ནི་སངས་རྒྱས་དཀོན་མཆོག་ཁོ་རང་ནང་བཞིན་ཆགས་ཡོད་རེད། འོ་དེ་བྱས། ཁོང་གིས་ག་དུས་ཡིན་ན་ཡང་། ད་སངས་རྒྱས་ཀྱིས་ག་དུས་ཡིན་པ་ཡིན་ན་ཡང་ང་ཚོའི་སྡུག་བསྔལ་ལ་གཟིགས་ནས་བཞུགས་ཡོད་རེད། སངས་རྒྱས་དཀོན་མཆོག་དེ་གིས་ག་རེ་ཨ་ནི་གནང་གི་ཡོད་རེད་ཟེར་ན། ག་དུས་ཡིན་ན་ཡང་ང་ཚོ་ཨ་ནི་བདེ་སྡུག་ལ་གཟིགས་ནས་བསྡད་ཡོད་རེད། ང་ཚོ་ལ་སྐྱིད་པོ་བྱུང་ན་སངས་རྒྱས་ཀྱིས་གཟིགས་བསྡད་ཡོད་རེད། ང་ཚོ་ལ་སྡུག་ཅག་དང་དཀའ་ངལ་བྱུང་པ་ཡིན་ན་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་གཟིགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཨ་ནི་སངས་རྒྱས་ལ་ནི་དེ་ཡིད་ཆེས་བྱས་པ་དང་། ཨ་ནི་སངས་རྒྱས་ཀྱིས་གསུང་ཡ་དེ་ཚོ་ལ་ཨ་ནི་གསུངས་པ་དེ་ཚོ་ལ་ང་ཚོ་ ལག་བསྟར་བྱས་བྱས་འགྲོ་དགོས་རེད། སངས་རྒྱས་ཀྱིས་སྡིག་པ་མ་བྱེད་ཟེར་ནས་གསུངས་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡང་སྡིག་པ་བྱས་ཡོད་མ་རེད། སངས་རྒྱས་ཀྱིས་ནི་དགེ་བ་བྱེད་དགོས་རེད་ལ་གསུངས་ཡོད་རེད་བ། དེ་ཡིན་དུས་ང་ཚོ་ཡང་དགེ་བ་བྱེད་དགོས་རེད། མ་ཚད་ཁོང་གིས་ང་ཚོ་ལ་ལམ་སྟོན་ཡག་པོ་གནང་ཡོད་རེད། དེ་ཡིན་དུས་ཨ་ནི་སངས་རྒྱས་མ་ཚད་ཁོང་གིས་ང་ཚོ་ལ་ག་རེ་གནང་པ་རེད་ཟེར་ན། ལམ་སྟོན་ཡག་པོ་གནང་ཡོད་རེད་ཟེར། ལམ་སྟོན་ཟེར་ན་ག་རེ་རེད་ཟེར་ན། ད་ཁྱེད་ཚོ་ཡང་ང་འདྲ་བོ་བྱས་ནས་དཀའ་ལས་རྒྱག་བྱས་སློབ་སྦྱོང་བྱས་བྱས་ཨ་ནི་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཡ་འདུག་ང་ཡང་སྔོན་མ་ཨ་ནི་དཀའ་ལས་མང་པོ་བརྒྱབ་པ་ཡིན། ཨ་ནི་སློབ་སྦྱོང་མང་པོ་བྱས་པ་ཡིན། དེ་འདུག་སེ་བྱས་པ་ལ་བརྟེན་ནས་ང་སངས་རྒྱས་སོང་ལབ་དགོས་རེད་བ། ཨ་ནི་ང་ཚོ་ལ་ལམ་ཁ་ག་རེ་སྟོན་དགོས་རེད་ཟེར་ན། ང་འདི་ནས་འདི་ནས་བྱས་ནས་སླེབས་པ་ཡིན། སླེབས་ནས་ང་སངས་རྒྱས་སོང་ལབ་དགོས་རེད་བ། ད་ཁྱེད་ཚོ་ཡང་ད་ག་ནང་བཞིན་ང་ཡོང་ས་ལམ་ཁ་འདི་ནས་ཡར་ཤོག་ལབ་དགོས་རེད། དེ་དེ་ཁོ་ཡོང་ས་ནས་འགྲོ་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་གསུང་དེ་ཚོ་ཨ་ནི་ཡག་པོ་འདི་བྱེད་དགོས་རེད་བ། སངས་རྒྱས་ཀྱིས་གསུངས་པ་ཚོ་ལ་ང་ཚོ་ཡག་པོ་གསན་བྱས་ཨ་ནི་དོ་སྣང་སྤྲད་བྱས་འོ་དེ་ཚོ་བྱེད་དགོས་རེད་བ། དེ་བྱས། ང་ཚོས་ཁོང་གིས་བཀའ་སློབ་གནང་བ་ནང་བཞིན་བྱས་ན་ང་ཚོ་ལ་སྐྱིད་པོ་ཡོང་གི་རེད། ད་སངས་རྒྱས་དཀོན་མཆོག་ལ་སངས་རྒྱས་དཀོན་མཆོག་གིས་ང་ཚོ་ལ་ཨ་ནི་བཀའ་སློབ་ཟེར་ནས་ག་རེ་རེད་ཟེར་ན་བསླབ་བྱ་མང་པོ་གནང་ཡོད་རེད་བ། གནང་བ་ནང་བཞིན་ང་ཚོ་གིས་བྱས་པ་ཡིན་ན་ང་ཚོ་ལ་ག་རེ་ཡོང་གི་རེད། ང་ཚོ་ལ་ཡང་སྐྱིད་པོ་ཡོང་གི་རེད། སངས་རྒྱས་ལ་ག་དུས་ཡིན་ན་སྐྱིད་པོ་རྐྱང་རྐྱང་རེད་དེ་རེད་བ། སྐྱིད་པོ་མ་གཏོགས་སྡུག་པོ་ཅི་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་ཡང་སངས་རྒྱས་ཀྱིས་བཀའ་སློབ་གནང་བ་ནང་བཞིན་སངས་རྒྱས་ཀྱིས་ང་ཚོ་ལ་བཀའ་སློབ་གནང་བ་དེ་ཚོ་སོ་སོ་གིས་ལག་བསྟར་བྱས་ནས་སོ་སོ་གིས་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ཡང་སྐྱིད་པོ་ཡོང་གི་རེད། དེ་འདྲ་སོང་ཙང་ང་ཚོས་སྡིག་པ་སྤངས་ནས་དགེ་བ་སྒྲུབ་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད། སྡིག་པ་བྱེད་ཡ་ཡོད་མ་རེད། གཞན་དག་ལ་འཚེ་བ་བྱེད་ཡ་ཡོད་མ་རེད། གཞན་དག་ལ་གནོད་འཚེ་བྱེད་ཡ་ཡོད་མ་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་ཡོད་རེད་བ། ད་ག་ནང་བཞིན་ང་ཚོ་ཡང་ནང་བཞིན་ཡར་མར་འགྲོ་དུས་ལ་ནི་འབུ་དང་ནི་དེ་ནས་ཙི་ཙི་འདྲ་བོ་དང་ཞི་མི་འདྲ་བོ་དང་དེ་ནས་དང་ནི་ཁྱི་དང་འོ་དེ་ཚོ་ལ་ནི་རྡོ་གིས་གཞུ་ཡ་དང་ཨ་ནི་སྡུག་ཅག་བྱེད་ཡ་དང་ཨ་ནི། དེ་ཚོ་གི་རྐང་པ་དང་ལག་པ་བཅག་ཡ་ལ་སོགས་པ་ལ་དེ་ལ་བྱེད་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་ང་ཚོ་གི་རྐང་པ་ལག་པ་བཅག་སོང་ན་ང་ཚོ་ལ་ཨ་ནི་དཀའ་ངལ་ཡོང་གི་འདུག་བ། ད་ག་ནང་བཞིན་འབུ་དང་ཨ་ནི་ཙི་ཙི་དང་ཞི་མི་དང་ད་དེ་ནི་ཆུང་ཆུང་དེ་ཚོ་ལ་ཡང་ང་ཚོ་གི་འཚེ་བ་བྱས་ནས་ཁོང་ཚོ་གི་རྐང་པ་ལག་པ་གཏུབ་པ་དང་དེ་ནི་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ཨ་ནི་སྡིག་པ་ཡོང་གི་རེད། དེ་ཡིན་དུས་ང་ཚོ་སྡིག་པ་ཕར་སྤང་དགོས་རེད། སྡིག་པ་བྱེད་ཡ་ཡོད་མ་རེད། དགེ་བ་སྒྲུབ་དགོས་རེད་ཟེར་ན་དགེ་བ་ག་རེ་སྒྲུབ་དགོས་རེད། ང་ཚོ་སྤུ་གུ་ནི་ཏོག་ཙམ་སོ་སོ་ཡར་ཆེན་པོ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་དུས་ཚོད་བཏང་ཡ་མི་འདུག་བ། དུས་ཚོད་མ་གཏོང་བ་བྱས་དེ་ཚོ་ལ་ཨ་ནི་སོ་སོ་ལ་རྔན་པ་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན་ཡང་བགོ་བཤའ་རྒྱག་བྱས་མཉམ་དུ་ཟ་བྱས་འདུག་སེ་བྱས་པ་ཡིན་ན་ཨ་ནི་སོ་སོ་དགེ་བ་སྒྲུབ་དགོས་རེད་བ། དེ་ཡིན་དུས། ཨ་ནི་གཞན་དག་ནི་དཔེར་ན་ང་ཚོ་འབུ་འདྲ་བོ་ཅིག་ནི་ཆུ་ནང་ཟག་ཡོད་ན་ང་ཚོ་དེ་ཡར་སྒྱེད་པ་འདྲ་བོ་འཁྱེར་བྱས་ཡར་བཏོན་བྱས་ཁོ་ས་སྐམ་པོ་ལ་ཕར་བཏང་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་དགེ་བ་ཡོང་གི་རེད་བ། དེ་མ་ཡིན་པའི་ང་ཚོ་ས་འབུ་ནག་ནག་དེ་ནི་འདུག་བ། དེ་ནི་ཨ་ནི་སྡོང་གི་འགྲོ་བསྡད་ཀྱི་ཡིན་ན་དེ་ཚོ་འཁྱེར་བྱས་ཡང་རྩྭ་གི་གསེབ་འདྲ་བོ་ཕར་གཡུགས་པ་ཡིན་ན་ཨ་ནི་ང་ཚོ་ལ་དགེ་བ་ཡོང་གི་རེད་བ། དེ་ཡིན་དུས་དགེ་བ་སྒྲུབ་དགོས་རེད། དགེ་བ་བྱེད་དགོས་རེད། ང་ཚོ་སྡིག་པ་བྱེད་ཡ་མ་རེད། དེ་ང་ཚོ་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞེས་ཟེར་ནས་སྡིག་པ་ག་རེ་ཡིན་ན་ཡང་སྡིག་པ་རྩ་བ་ཉིད་ནས་བྱེད་ཡ་ཡོད་མ་རེད་ལབ་རེད་བ། དགེ་བ་ཕུན་སུམ་ཚོགས་པ་སྤྱད་ལབ་ན་ག་རེ་གསུངས་པ་རེད་ཟེར་ན། དགེ་བ་ཚང་མ་བྱེད་དགོས་རེད། དགེ་བ་ཕུན་སུམ་ཚོགས་པ་བྱེད་དགོས་རེད། དགེ་བ་མང་པོ་བྱེད་དགོས་རེད། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ནི་དགེ་རྩ་མང་པོ་འཇུག་གི་རེད། སོ་སོ་ལ་བསོད་ནམས་མང་པོ་འཕེལ་གི་རེད། ཨ་ནི་སོ་སོ་སྐྱེ་བ་རྗེས་མ་དེ་ཚོ་ལ་ཡང་སྐྱིད་པོ་ཞེ་པོ་ཡོང་གི་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད། འོ་འདུག་སེ་བྱས། དེ་ཡིན་དུས་ད་དེ་རིང་ང་ཚོ་སངས་རྒྱས་དཀོན་མཆོག་གི་སྐུ་འདྲ་དེ་མཇལ་བྱས་རེད་བ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་འདི་ནས་ཅིག་ཡོད་བསམ་པ་ཅིག་སོ་སོ་སེམས་ནང་ནས་འདི་འདུག་སེ་བསམ་བློ་བཏང་ཡ་ད། འོ་དེ་ཡིན་དུས་ད་དེ་རིང་ང་ཚོ་སངས་རྒྱས་དཀོན་མཆོག་གི་ཨ་ནི་འགྲེལ་བཤད་དེ་འགྲོ་ཚར་བ་བྱས། ད་སང་ཉིན་འདི་ནས་ང་ཚོ་མུ་མཐུད་ནས་ཨ་ནི་ཆོས་དཀོན་མཆོག་བྱས། ཨ་ནི་གནངས་ཉིན་ཀ་དགེ་འདུན་དཀོན་མཆོག་བྱས་ནས་འོ་འདུག་སེ་འགྲོ་ཡ་ཡིན། ལགས་སོ།